ད་ང་ཚོ་ཁ་སང་ག་པར་སླེབས་རེད་ལབ་ན། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར། ད་འདི་བར་དུ་འགྲོ་ཚར་རེད་བ། ང་ཚོ་ད་ཁ་སང་ང་ཚོ་འབྱེད་སྡུད་དགོས་ཀྱི་འགྲོ་ཚར་རེད། ད་ལོ་ལོ་ཙམ་རེ་བཤད། འབྱེད་སྡུད་ལ་དྲི་བ་ཡོད་པས། འབྱེད་སྡུད་ལ་དྲི་བ་འདུག་པས། ངས་ཟླ་བ་གཅིག་དྲི་བ་གཅིག་འདུག་འབྱེད་སྡུད་ལ་ནི་ཨིན་ཇི་ཨིན་ག་རེ་ལབ་དགོས་རེད་བ། འབྱེད་པ་ལབ་ན་སེ་པ་རེཊ་ལ་སོགས། འབྱེད་པ་ལབ་ན་ཁ་ཕྱེ་བ། ཁ་ཁ་དབྱེ་བ། ཁ་ཁ་དབྱེ་བ། འབྱེད་ལ་ཡ་ར་ག་ར་ག་ཡ་ད་འབྱེད་ན་ཡ་འབྱེད། འོ་དེ་ག་འདུག་འབྱེད་སྡུད་ལ་བྱ་བ་དེ་འདི་ཏིས་མ་རེད་གི་འདུག་ར་རུ་ཝེ་ཝ་ཡ་ན་རྐང་པ་མེད་ཀོ་ཀོང་ཡིན་ཆེ་ས་འདུག་རྐང་པ་མེད་ཀོ་ཀོང་འདི་འོག་འདུག་ཡ། ཡ་ཟླ་བ་རེད། འདི་འབྱེད་སྡུད་ལ་བྱ། འབྱེད་སྡུད། ཅི་ད་ནི་འབྱེད་ན་ནི་རྒྱན་ཆ་ལ་རེད་བ། རྒྱན་ཆ་ལ། སྡུད་པ་ལ་དུ་སམ་པ་ལ། རྒྱན་ལ། རྒྱན་ཆ་ལ་ནི་ག་ལ་གི་རོ་བ་ཨིན་ཇི་ན། Necklace, jewelry. Jewelry to jewelry. དེ་ནས་སྡུད་པ་ལ་ན་ཀོ་ནེག་སྡུད་པ་ལ་ན་ཚུར་ཀ་ལེག་བྱེད་པ། ཨིན་ཀླུཌ་བྱེད་པ། ཚུར་ག་རེ་ཀམ་བའིན་བྱེད་པ་ག་ལ་རེད། ཨིན་ཀླུཌ་ལེགས་མ་རེད། ཀ་ལེག་བྱེད་པ། ཀ་ལེག་ལ་ཡོང་བ། ཀ་ལེག་ལ་ཅི་སོང་སྡུད་པ་སྡུད་པ། ཐུགས་རྗེ་གནང་ག་ལ། འགྲིག་སོང་། ཡ་འགྲིག་སོང་། ད་ང་ཚོ་ཁ་སང་བ་དེ་ལས་རེད། ར་རུ་ད་འབྱེད་སྡུད་འགྲོ་ཚར་ད། འབྱེད་སྡུད་ས་དེ། འབྱེད་སྡུད་དེ་འགྲོ་ཚར་ད་ར་བ། འབྱེད་སྡུད་དེ་ཁྱོད་དྲི་བ་ཡོད་ན་འབྱེད་སྡུད་གི་དྲི་བ་ཡོད་ས་མ་རེད། འབྱེད་སྡུད་ཚང་མ་གོ་ཚུལ་ཟེར། འབྱེད་སྡུད། འབྱེད་སྡུད། འབྱེད་སྡུད་གོ་ཚུལ་སོང་། དེ་དེ་གམ་ལམ་གམ་ལམ་བ་མ་བ་ར་ལམ་ས་ན་འབྱེད་སྡུད་དེ་ལ་དེ་བེད་སྤྱོད་བཏང་སྟངས་དང་དེ་སྐོར་ལ་དེ་གོ་ཚུལ་ཟེར་ལེ། གོ་ཚུལ་སོང་། ཡ་ཡ། ད་གཞན་རྣམས་མིང་མཐའ་ཨ་དེ་མ་ར་དེ་མ་འགྲོ་གཏོང་། ད་ར་རུ་ཡི་ཡང་ཡང་རྣམས་ནི་འགྲོ་འདི་ར་དེ་རེད། ར་དང་རུ་དང་ཡི་དང་ཡི་དང་ཡང་ཡང་ཡང་རྣམས་ས་རྐང་པ་མི་གོང་གོང་བའི་རྗེས་ར་བ། རྐང་པ་མི་གོང་ལ་རྐང་པ་མི་མ་གོང་ཡ་དང་རྐང་པ་གོང་བ་ལ་གོང་བ་ལ་ངས་ཁ་སང་ག་ལ་སོང་བཅུག་པ་རེད་ལ་ས་བླུག་པ་རེད་ལ་ས། ཕིལ། ཕིལ་བྱེད་པ་རེད་ལ་སོ། གོང་བ། འོ་དེ་གི་ཁྱད་ལ་དུ་སེམས་པ་ཁྱད་པར་ཡོད་རེད་ལ། ཁྱད་པར་ཡོད་ལ་དུ་སེམས་པ་ལ། ག་ལ་འོ་ད་གཅིག་ཁྱད་ལ་དུ་སེམས་པ་ཁྱད་ཆོས་ཀྱི་ཁྱད་དེ་རེད། ཨེ་བི་ལི་ཊི་ལབ་དེ་ཨིན་ཇི་གི་ཨེ་བི་ལི་ཊི་ལབ་དེ་འོ་དེ་རེད། གཅིག་ཁྱད་ལབ་དེ་ཌི་ཕེ་རེན་ཤི་ཡེཊ་བྱས་དེ། ཌི་ཕེ་རེན་ཤི་ཡེཊ་བྱས་དེ་ཌི་ཕེ་རེན་ཤི་ཡེཊ་ལབ་དེ་དབྱེ་བ་བྱས་ཡོད་རེད་བ། ཁྱད་པར་དེ་གཉིས་བར་ལ་ག་རེ་ཁྱད་པར་ཡོད་རེད་ལབ་དེ་འོ་དེ་ཁྱད་པར་ཡོད་ད་ཁྱོད་རང་རེད་བ། གོ་ཚུལ་ཟེར། གོ་ཚུལ་སོང་། ཅེས་པ་ལ་མཐུན་ལ་མཐུན་གྱི་ར་དང་རུ་དང་ཟེར། ལ་མཐུན་ལབ་དུས་ཙམ་པ་ལ་ང་ཚོ་རྣམ་དབྱེ་ག་རེ་རེད། ལ་མཐུན་གྱི་རྣམ་དབྱེ་ག་རེ་ག་རེ་རེད་ཧ་གོ་ཡོད། ལ་མཐུན་རྣམ་དབྱེ་ག་རེ་ག་རེ་ལ་འཇུག་གོ་རེད། ལ་མཐུན་གྱི་ཕྲད་ད་ཧ་གོ་ར། སུ་ར་རུ་དུ་ན་ལ་ཏུ་ལབ་དེ་ར་བ། ཕྲད་ག་རེ་ག་རེ་ལ་འཇུག་གོ་རེད། ལའོ་ག་ལན། ལ་དོན་གྱི་ཕྲད་སུ་ར་རུ་དུ་ན་ལ་ཏུ། ལ་དོན་གྱི་ཕྲད་ད་སུ་ར་རུ་དུ་ན་ལ་ཏུ་ར་བ། ཕྲད་ལ་དོན་ཕྲད་དེ་ག་རེ་ག་རེ་འཇུག་གོ་རེད། དེ་ལ་སུ་ར་རུ་དུ་ན་ལ་ཏུ་དེ་རྣམ་དབྱེ་ག་རེ་ག་རེ་འཇུག་གོ་རེད། ན་ལ་ཏུ་ལ་དོན་ན་བ་དོན་ཡོད་དོན་ན་ཡི་གཉིས། གཉིས་བཞི་བདུན། ཨ་ནི། གཉིས་བཞི་བདུན་པ་དང་དེ་ཉིད་ཚེ། ལ། དེ་ཉིད་དང་ཚེ་སྐབས་ལབ་དེ་ར། དེ་ཉིད་དང་ཚེ་སྐབས་ལབ་དེ། འདི་ང་ཚོ་འགྲོ་ཚར་རེད་ད། ཁྱོད་འགྲོ་ཚར་ཆོག་འགྲོ་ཚར་དྲན་པ་བརྗེད་ཀྱི་བརྗེད་ཀྱི་མ་བྱེད་ལོ། ཡག་པོ་སེམས་ལ་ཉར། ཅེས་པ་ལ་མཐུན་གྱི་ར་དང་རུ། ད་ལ་མཐུན་གྱི་སུ་ར་རུ་དུ་ན་ལ་ཏུ་ལ་རྣམ་དབྱེ་ཕྲད་བདུན་ནང་ལོགས་ནས་ར་དང་རུ་དང་། དྲུག་གསུམ་གྱི་ཡི་ཡི་ལ། དྲུག་གསུམ་ལབ་དུས་ཙམ་པ་ལ་རྣམ་དབྱེ་དྲུག་པ་དང་རྣམ་དབྱེ་གསུམ་པ་གི་ཕྲད་ཡོད་རེད་བ་ལ། ཕྲད་ག་རེ་ཡོད་ན་ཡི་དང་ཡི་ཅིག་འདུག་བ་ལ། འོ་དེ་དང་ཨ་ནི་འབྱེད་སྡུད་ཀྱི་རེད་བ། འབྱེད་སྡུད་ཀྱི་ཡང་ང་ཚོ་ཕྲད་བརྗོད་བ་ཅང་ཡང་འང་གསུམ་ལབ་བརྗོད་བ། འོ་དེ་ནང་ལ་ཅང་དེ་ཕར་གཡུག་བྱས་ལྷག་མ་གཉིས་བརྗོད་རེད་བ། འང་དང་ཡང་དེ་ལ། ད་མདོར་ན་ག་ཚོད་ཆགས་སོང་། ཡང་འང་ཡི་ཡི་རུ་ར། དྲུག་ཆགས་སོང་ཨ། འོ་དེ་དྲུག་དེ་ལ། རྣམས། རྐང་པ་ཁ་སྐོང་བ་དང་ཁ་མི་དགོས་ན་ར་དང་། དགོངས་དག་རྐང་པ་ཁ་ཕིལ་ཨབ་བྱེད་མི་དགོས་ན་ལ། ད་རྐང་པ་ཁ་སྐོང་མི་དགོས་ན་ལབ་དུས་ཙམ་པ་ལ་ཕིལ་ཨབ་བྱེད་དགོས་མེད་ན། རོགས་ཀྱིས་ཁ་སང་ལབ་སོང་བ། ཚིགས་བཅད་དུམ་བུ་དུམ་བུ་དེ་འདྲ་བཟོས་དུས་ཙམ་པ་ལ་རྩོམ་དེ་མཁས་པ་དེ་ཚོ་གིས་རྩོམ་བྲིས་རེད་བ། ཚོགས་ཆུང་ནས་དཔེ་བྱས་ན། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ལ་ཚིག་དུམ་ཚིག་དུམ་དེ་འདྲ་འདུག་བ། འོ་དེ་འདྲའི་ཚིག་དུམ་དེ་འདྲའི་རྐང་པ་ཁ་སྐོང་ཡ་དང་ཡང་ན་རྐང་པ་ཁ་མི་སྐོང་བ་དེ་ཕིལ་ཨབ་བྱས་དང་ཕིལ་ཨབ་མ་བྱས་དེ་འདྲ་གཉིས་ཡོད་རེད། འོ་དེའི་སྐབས་སུ་ད་ལྟ་དེ་རྐང་པ་ཁ་མི་སྐོང་ན་ལ། མི་དགོས་ན་ལབ་དུས་ཙམ་པ་དགོས་མེད་ན་ལ། ཕིལ་ཨབ་བྱེད་དགོས་མེད་ན་ལ། ཨ་ནི་ག་རེ་བླུག་དགོས་ལབ་ན་ར་དང་ཡི་དང་འང་ཐོབ་པའི་དཔེ། རེད་བ། ར་དང་ཡི་དང་འང་ཐོབ་ཀྱི་ཡོད་རེད་ལ། གལ་སྲིད་ཕིལ་ཨབ་བྱེད་དགོས་མེད་ན། ཁ་སྐོང་དགོས་མེད་ན། རེད་བ། ད་འོ་དེ་དཔེ་ནི་ལབ་དུས་ཙམ་པ་ཨེག་ཛམ་པལ་ནི་ལ་ཨེག་ཛམ་པལ་དེ་སྟོན་འདུག་ཨ། རང་ཉིད་ལྷར་གསལ་ཐུགས་ཀ་ནས། དཔལ་ལྷའི་ཕྱག་གི་མདའ་དར་ནས། ལྷ་མོའང་བདག་ལ་ཤིན་ཏུ་དགྱེས་ལབ་འདུག་ཨ། ད་དེ་ཚིག་སྦྱོར་རོ། ཚིག་སྦྱོར་ག་ཚོད་རེད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ག་ཚོད་རེད་འདུག་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཚང་མ་བདུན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 ་རེད་འདུག་ཨ། ད་འོ་དེ་འདྲའི་ཚིག་གྲུབ་བཟོ་དུས་ཙམ་པ་མཚམས་མཚམས་ག་རེ་བྱེད་ཀྱི་རེད་ལབ་ན། ཚིག་བདུན་བདུན་བཟོ་དུས་ཙམ་པ་ལ་ཚིག་དྲུག་མ་གཏོགས་མ་ལྷག་ཡ་མ་རག་ཡ་འགྲོ། ར་ཚིག་བདུན་དེ་ཡང་གཅིག་མ་ཚང་ཡ་འགྲོ། ཨེ་འདྲ་ཡོང་གི་རེད། ཡང་མཚམས་མཚམས་ཚིག་བདུན་བཟོ་དུས་ཙམ་པ་ལ་ཡང་ཚིག་བརྒྱད་ཐལ་བ་ཆགས་འགྲོ་ཡ་འགྲོ། ར་ཚིག་བརྒྱད་དེ་འདྲ་ཆགས་འགྲོ་ཡ་འགྲོ། ཨ་ནི་འོ་དེ་མཐུན་གྱི་མི་འདུག་ཨ། ཡིན་ཡང་ཁྱོད་རང་གི་ཚིག་དུམ་དེ་ཚོ་པར་ཚིག་བདུན་བདུན་བཟོ་གི་ཡོད་རེད་དེ། མཚམས་མཚམས་ཚིག་དྲུག་ཆགས། མཚམས་མཚམས་ཚིག་བརྒྱད་འགྲོ་ཆགས་ན་མང་ཉུང་གི་ཁྱད་པར་ཤོར་གྱི་འདུག་ཨ། འོ་དེ་ཏག་ཏག་འགྲིག་ཡ་ཡི་ཆེད་དུ། རེད་བ། ཚིག་ཉུང་དྲགས་ན་ཨ་ནི་ཐལ་བ་བླུག་ཡ་འགྲོ། ཚིག་མང་དྲགས་ན་ཡང་ཉུང་རུ་བཏང་ཡ་འགྲོ། ར་འོ་དེ་གི་ཁྱད་པར་བཤད་ཡ་གི་ཆེད་དུ་ལབ་དགོས་རེད་ད། ད་དེ་ལ་དཔེ་བཞག་ན་དེ་འདུག་ཨ། དེ། རང་ཉིད་ལྷར་ལབ་འདུག་དེ་ལྷར། ལ་ཧ་བཏགས་ལྷ་ར་ལྷར། ར་དེ་བླུགས་འདུག་ཨ། ར་དེ་ཐལ་བ་བླུགས་འདུག་ཨ། རེད་བ། ལྷ་རུ་ལབ་ནས་ཁ་ཁ་བཞག་མི་འདུག་ཨ། ལྷ་རུ་ལབ་ནས་ལབ་མི་འདུག་ཨ། ལྷར་ལབ་འདུག་དེ། འོ་དེ་ག་རེ་བྱེད་དགོས་རེད་ལབ་ན། ཕར་ཚིག་ཕིལ་ཨབ་བྱེད་མི་དགོས་པ་དེ་ར། ཕིལ་ཨབ་བྱེད་མི་དགོས་པ་དེ་ནི་ཁོ་རང་ག་རེ་བྱེད་རེད། མཉམ་པོ་སྦྱར་བཞག་ཚིག་གཉིས་མཉམ་པོ་སྦྱར་བཞག་རེད་བ། ཚིག་གཉིས་དེ་ཚིག་གཅིག་ལ་བཟོས་བཞག་རེད་བ། ལྷར་དེ། རང་ཉིད་ལྷར་གསལ། འོ་ན་བྱས་ན་ར་དེ་མ་བླུགས་པའི་རང་ཉིད་ལྷ་གསལ་ལབ་ནས་བྱས་འདུག་གོ། དེ་ཡིན་ན་ཡང་ཕྲད་དེ་ཕྱི་མ་ལ་བླུགས་དགོས་ཡོད་དུས་ཙམ་པ་ལ་ཕྲད་དེ་རུ་མ་བླུགས་པ་བྱས་ར་བླུགས་བཞག་ར་བླུགས་དུས་ཙམ་པ་ག་རེ་ཆགས་དགོས་རེད། རྐང་པ་མི་གོང་མ་ནང་ཚུད་འགྲོ། ཕིལ་ཨབ་བྱེད་མི་དགོས་པ་ནང་ལོགས་ཚུད། རེད་བ། རང་ཉིད་ལྷར་གསལ་ཐུགས་ཀ་ནས། ཨ་ནི་དཔལ་ལྷའི་ཕྱག་གི་མདའ་དར་ནས། དཔལ་ལྷའི། འོ་ན་བྱས་ན་ལ་ཧ་བཏགས་ལྷ་འ་གི་གུ་འི་ལ་ཚིག་གཉིས་རེད་བ། ཡིན་ན་ད་ཚིག་གཅིག་ལ་བསྡུས་བཞག་སོང་བ། ག་ཅི་ནས། ག་ཚོད་འ་གི་གུ་འི་བླུགས་སོང་བ། གལ་སྲིད་ཚིག་སྐོང་དགོས་མེད་ན། ཁ་སྐོང་དགོས་མེད་ན་ཕིལ་ཨབ་བྱེད་མི་དགོས་ན། ཨ་ནི་ལ་ཧ་བཏགས་ལྷ་འ་གི་གུ་འི། འོ་དེ་དཔལ་ལྷའི་ལབ་བཞག་ན་འགྲིག་གོ། ད་ཁྱོད་ཀྱི་ཚིག་ཐལ་བ་གཅིག་མ་ཚང་བྱས། དཔེ་བཞག་ན་ད་ལྟ་ཚིག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཡོད་རེད་བ། བདུན་གྱི་ཚབ་ལ་ཁྱོད་ལ་ཚིག་དྲུག་མ་གཏོགས་མ་རག་ན། ཨ་ནི་ག་རེ་བྱེད་དགོས་རེད་ལབ་ན། འ་དེ་འ་གི་གུ་འི་དེ་བསུབ་བྱས་ཡ་གི་གུ་ཡི་བྲིས། ཨོ་སེ། ཡ་གི་གུ་ཡི། ཨ་ནི་དེ་ཕིལ་ཨབ་དེ་ཚིག་བདུན་ཏག་ཏག་ཆགས་ཀྱི་རེད། དཔལ་ལྷ་ཡི། ཨ་ནི་ཕྱག་གི་མདའ་དར་ནས་ལབ་ནས་ཚིག་བདུན་ཏག་ཏག་ཆགས་ཀྱི་རེད་བ། རྒན་ལགས། རང་ཉིད་ལབ་ན་ག་རེ་ལབ་ཀྱི་རེད་བ། སོ་སོ། རང་ཉིད་ལྷར་གསལ་ཐུགས་ཀ་ནས། ལྷ་གི་གསལ་པོ་བྱས་ནས་ར། ལྷ་ལ་གསལ་པོ་བྱས་ནས། ཐུགས་ཀ་ནས་ལྷ་ག་རེ་གསལ་པོ་བྱས་ནས་ཐུགས་སེམས་ནས་ལ། དཔལ་ལྷའི་ཕྱག་གི་མདའ་དར་ནས་ར། དཔལ་ལྡན། ཨིན་ཇི་ནང་ག་རེ་ལབ་ཀྱི་རེད་བ། རང་ཉིད་ལབ་ན་སེལཕ་ལབ་ཀྱི་མ་རེད། ན་ཐུགས་ལབ་ན་ག་རེ་ལབ་ཀྱི་རེད་བ། ཐུགས་ལབ་ན་ཧར་ཊི། ཧར་ཊི། སྙིང་གི་རྒྱལ་ས་ཐུགས་རེད་བ། དཔལ་ལབ་ན་ག་རེ་ལབ་ཀྱི་རེད་བ། དཔལ། དཔལ་ལྡན་གྱི། ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་ལ་ཙམ་ག་ལ་ཡོད་ན། Bless. ཚང་མ་ཡོད་དུ་འཇུག་ལ་ག་ལ་ཡོད་རེད་འདི། Have everything. འོ་དེ་འདྲ་ཅིག་ཞུ། དཔལ་ལྡན་ཕུན་སུམ་ཚོགས་པ་ལ་ཚང་མ་ཡོད་དུ་འཇུག་རོགས་ཟེར། ཚང་དུ་འཇུག་ཁོ་ལ་ག་རེ་དགོས་ཡོད་ན་ཡོད་དུ་འཇུག་འོ་དེ་ལ་དཔལ་ལྡན་དཔལ་ལྡན། དེ་ནས་ཕྱག་ལབ་ན་ལག་པ་ལབ་ཀྱི་རེད་བ། མདའ་ལབ་ན་མདའ་ལབ་ན་མདའ་གཞུ་ཡག་གི་མདའ་རེད་བ། ཨོ་ཏིས་པ་དཔལ་ལྷའི་ཕྱག་གི་མདའ་དར། སྤྱིར་བཏང་ད་འོ་དེ་རེད་དེ། ཡིན་ན་ད་ལྟ་འདི་ལ་དེ་ག་རང་གོ་གི་ཡོད་ན་བསམ་སོང་རེད། ལུང་བསྟན་མདོ་ལ་གོ་དགོས་ཏེ་ཟེར་ཁ་ལུང་བསྟན་མདོ་ལ་དེ་ཚེ་བེ་ཅི་འོ་དེ་རང་ཡིན་ས་རེད། ལགས་སོ་རྒན་ལགས། མདུང་ལྕག་གི་མདའ་དེ་རང་གོ་གི་ས་རེད། མདའ་ལབ་ན་ཨེ་རོ་ལབ་ཀྱི་རེད་བ། ཨེ་རོ་ཨེ་རོ་ལབ་ན། ནོ། མདའ། ཨེ་རོ་ཁོ་ནི་འདི་ནོ། གཞུ་དང་མདའ། Oh, bow and arrow. There. མོ་མོ་དབང་ལ་ག་ལབ་ར། ལྷ་མོ་དབང་། ལྷ་མོ་ལབ་ར་བ། ལྷ་མོ་ལབ་ན་ཕེ་རི་མ་རེད། ཕེ་རི། གོ་ཌེ་སི་མ་རེད་པས། གོ་ཌེ་སི། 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 GO ག་ལབ་ན་རེད། GODDES གོ་ཌེ་སི། གོ་ཌེ་སི་མ་རེད། གོ་ཌ་ནེ་སི་རེད་བསམ་སོང་། གོ་ཌ་ནེ་སི་མ་རེད། གོ་ཌེ་སི་རེད་ལོ། ཁྱོད་རང་ལྟ་དང་ཅིག་གོ་ཌེ་སི། གོ་ཌ་ནེ་སི། ནེ་སི་ནེ་སི་ལབ་ན་མེད་པ་རོ། ལྷ་མ་ཡིན་པ་རོ་རེད་ལོ། ཨོ་ཁེ། ལྟ་ག་ལྷ་མོ་དེ་ཚོ་ལྷ་མོ་གོ་ཌེ་སི་རེད། DOO། ལྷ་མོ། ལ་ལྷ་ཏ་ལྷ་ན་རོ་ལྷོ། ལ་ཧ་ཏ་ལྷ་མ་ན་རོ་མོ། ལྷ་མོ། གོ་ཌེ་སི་དེ་ཤ། ངས་ལས་བྱ་ནི། D double འདུག D double འདུག་ལྷ་མོ་རོ། དེ་ནས་རྒྱུད་ལ་ནི་ལ། ག་རེ་ག་རེ། ཤིན་ཏུ་ལ་ན་ག་ལབ་རོ་རྒན་ལགས། དཔེ་མ་སྲིད་པའི། ཝེ་རི། ཨིན་ཇི་དང་ཝེ་རི། ཇི་ལ་ན་ག་ལབ་རོ། ད་འོ་ག་ཡ་ད་ཇ་ཡིན་པོ་ཇི་སའི། Very, very, very happy. Very, very, very happy. ལ་ཡང་ཌོག་ལ་ན་ཆ་ཆ་ང་ལབ་རོ། བ་དུ་བདག་ཨ་ལོ་བདག་བདག་ལ་ན་བདག་གི་ཞེ་ས་བདག་རོ། དེ་ནས་ཤིན་ཏུ་ལ་ན་ཝེ་རི་ལ་སོང་བ། ཤིན་ཏུ་ལ་ན་very, very. ཤོག་ལ་ན་ཧེན་ཤེ། ཨོ་འདི་སང་ག་ལ་ཐུ་ཐུ་ན། ཨོ་ཡ། རྐང་པ་ཁ་སྐོང་དགོས་ན་རུ་དང་ཡི་དང་ཡང་ཐོབ་པའི་དཔེ་ནི། ད་གང་ཅི་རྐང་པ་ཁ་མི་སྐོང་བ་རེད་བ། རྐང་པ་ཁ་མི་སྐོང་བའི་སྐད་ཆ་བཤད་པ་རེད་བ། ཕིལ་ཨབ་མ་བྱས་པའི་སྐད་ཆ། ད་གལ་སྲིད་ཕིལ་ཨབ་བྱས་པ་ཡིན་ན་ལ། ད་འོ་དེ་དཔེ་ག་འདྲ་འདྲ་བཞག་པ་རེད་ད་ན་ལ་དེ། རྐང་པ་ཁ་སྐོང་དགོས་ན་རུ་དང་ཡི་དང་ཡང་ཐོབ་པའི་དཔེ་ནི། ད་རྐང་པ་ཁ་སྐོང་དགོས་ན་ག་རེ་བེད་སྤྱོད་གཏོང་དགོས་རེད་ལབ་ན་རུ་དང་ཡི་དང་ཡང་དེ་བེད་སྤྱོད་གཏོང་དགོས་རེད་ལབ་དགོས་རེད། དཔེ་བཞག་ན་ལ། རང་ཉིད་ལྷ་རུ་གསལ་ནས་ནི། ལྷ་ཡི་ཕྱག་གི་མདའ་དར་ནི། ལྷ་ཡང་བདག་ལ་ཤིན་ཏུ་དགྱེས། རང་ཉིད་ལྷ་རུ་ལ་སོགས། ད་ཅི་ལྷར་ལ་ནི་ར་གཅིག་པུ་བླུགས་སོགས་དེ་གང་ལ་ནི། ལ་ལྷར་ལ་སོགས་དེ། ད་དེ་ལ་རང་ཉིད་ལྷ་རུ་ལ་ནི་ཁ་ཁ་དབྱེ་བ་བཅད་སོགས། ཚིག་བདུན་ཏག་ཏག་ཚང་ཡ་གི་ཆེད་དུ། གསལ་ནས་ནི་ལྷ་ཡི་ཕྱག་གི། ལྷ་ཡི་ཡ་གི་ཡི་ལ་སོགས། ད་ཅི་ལྷའི་ལ་བླུགས་ཟིན་ད་དཔལ་ལྷའི་ལ་ཚིག་གཉིས་བླུགས་སོགས། འདི་ལ་ཡང་དཔལ་འདི་ཕར་མ་དཔལ་འདི་བླུགས་མི་འདུག་ལྷ་ཡི་ལ་ཁ་ཐུག་བླུགས་བྱས་ད་ལྷ་ཡི་ཕྱག་གི་མདའ་དར་ནི། ལྷ་ཡང་བདག་ལ་ཤིན་ཏུ་དགྱེས། དེ་ལྷ་ཡང་། ལྷ་ཡང་ག་རེ་ཟེར་ལབ་ན་བདག་ལ་ཤིན་ཏུ་དགྱེས། ང་ལ་དཔེ་དགའ་བོ་བྱོས། ཧ་གོ་ས་རེད་བ། ཚིག་གོ་ཚུལ་ཚོས་ཕིལ་ཨབ་བྱས་པ་དང་མ་བྱས་པ་གཉིས་བར་ལ་ཁྱད་པར་བཞག་སོང་བ། ཁ་སྐོང་བ་དང་ཁ་མི་སྐོང་བ། རྒན་ལགས་རྣམ་ལ་ག་རེ་ལབ་དགོས་རེད་ཡིན་ཤག་རང་ཉིད་ལྷ་རུ་ལས་ཀྱི། ནོ་རྣམ་རང་ལ་རྣམ་མ་ཟེར་ན། ལབ་ཡིན་ན། རྣམ་ལབ་ན་དེ་ཚོ་ལབ་དེ་ནི་ད་དོ་ས། དོ་ས། Those are. གང་ལ་ཤེས་བརྗོད་དེ་ཚོ་ལབ་པ་དེ། དེ་ཚོ་ལ་ག་ལབ་རེད་ད། These are ལབ་རེད། Those are ལབ་རེད། Those are. ཨོ། འདི་སོང་ག་ལ་འདུག་ན། འགྲིག་སོང་། འགྲིག་སོང་། འདི་འོ་དེ་དྲི་བ་མེད། རང་ཉིད་ལྷ་རུ་གསལ་ནས་ནི་ལྷ་ཡི་ཕྱག་རྒྱས་བདག་དང་ནི་ལས་ནི། དྲི་བ་མེད་ག་ལ། ཨ་ཡ། ད་འདི་ནི་མར་འགྲོ་ར། འོའམ་གྱི་གོང་དུ་ཚེག་མེད་དང་ཡོད་པ་དེ་བཞིན་ཡིན། ཞེས་པ་སླར་བསྡུའི་འོ་དང་མིང་གི་འུ་དང་། འབྱེད་སྡུད་ཀྱི་འམ་རྣམས་རྐང་པ་ཁ་སྐོང་མི་དགོས་ན། དེ་རྣམས་ཀྱི་གོང་དུ་ཚེག་མི་ཐོབ་པའི་དཔེ་ནི། དཔལ་ལྡན་ལྷ་མོའོ་སྲུང་མའི་གཙོ། དེ་སྐོར་ད་འདི་ང་དེ་རིང་ཀློག་བཅུག་གི་ད། བསྟན་འཛིན་དབྱངས་ཅན་ཡིན་ད། བསྟན་འཛིན་དབྱངས་ཅན་ཀློག་ཨ། བསྟན་འཛིན་དབྱངས་ཅན་ཞེས་པ་སླར་བསྡུའི་འོ་དང་ནི་གཅིག་ཀློག་ད། དེ་ནི་ཀློག་ད། ཞེས་པ་སླར་བསྡུའི་འོ་དང་། མིང་གི་འུ་དང་། འུ་དང་ར། འུ་དང་ར་གི་ལ། རེད་རེད་རེད་རེད། ཨ་ལས། འབྱེད་སྡུད་ཀྱི་འམ་རྣམས་གང་། འམ་རྣམས་རྐང་པ། རྐང་པ། འམ། འམ། རྐང་པ་ཁ་སྐོང་མི་དགོས་ན། རྐང་པ་ཁ་སྐོང་མི་དགོས་ན། འདི་རྣམས་ཀྱི་གོང་དུ་ཚེག་མི་ཐོབ་པ། མ་རེད། ཐོབ་མི་པའི། ཐོབ་པའི་དཔེ་ནི། དཔལ་ལྡན་ལྷ་མོ། ལྷ་མོ། ལྷ་མོ། ལྷ་མོ་རེད། དཔལ་ལྡན་ལྷ་མོ། ཨོ་ལྷ་མོ། དཔལ་ལྡན་ལྷ་མོ། དཔལ་ལྡན་ལྷ་མོ། སྲུང་མའི་གཙོ། པདྨ་ཡི་ཟེའུ། དྲ་དག་ལེགས་ཀྱི་ཟེའུ་འབྲུ་ར། ཟེའུ་འབྲུ། ཟེའུ་འབྲུ། འའོ་བ་ར་ད་དྲག་ཞབས་ཀྱུ་འབྲུ། ཟེའུ་འབྲུ། ཟེའུ་འབྲུ་དག་ལས་སྐྱེས། ཟེའུ་འབྲུ་དག་ལས་སྐྱེས། ཐུན་མོང་ངམ། ཡང་ན་བག་མོ་སྟེ། བག་མོ་སྟེ། ལྷ་བུ། ཡ་ཡ། ངག་དབང་དགྲ་འདུལ་ཡིན། འདི་ལྟ་འདི་ལྟ་འདི་ལྟ་འདི། ད་ང་ངག་དབང་དགྲ་འདུལ་ཀློག་བཅུག་ཡོད། ངག་དབང་དགྲ་འདུལ། ངག་དབང་དགྲ་འདུལ། ཤི་གེ་ག་འདྲ་སྤྱང་པོ་འདི་བྲོས། ངས་ཀློག་བཅུག་རེད་ལ་ར་བྲོས་ཇོ། ཡ་ཡ་ཁྱེད་མི་འདི་ཡ་བློ་བཟང་བཀྲ་ཤིས་ཡིན་ད། ཞེས་པ་སླར་བསྡུའི་འོ་དང་ནི་ཅི་ལོ། ལགས་སོ་རྒན་ལགས། ཞེས་པ་སླར་བསྡུའི་འོ་དང་མིང་གི་འུ་དང་འབྱེད་སྡུད་ཀྱི་འམ་རྣམས་རྐང་པ་ཁ་སྐོང་མི་དགོས་ན། དེ་རྣམས་ཀྱི་གོང་དུ་ཚེག་མི་ཐོབ་པའི་དཔེ་ནི། དཔལ་ལྡན་ལྷ་མོའི་སྲུང་མའི་གཙོ། པདྨའི་ཟེའུ་འབྲུ་དག་ལས་སྐྱེས། བདུད་མོའམ་ཡང་ན་བག་མོ་སྟེ་ལྟ་བུ། ཨོ་ཡ། ད་དེ་བར་དུ་ག་རེ་ཤེས་དགོས་རེད་ལབ་ན། འོ་དང་འུ་དང་འམ་གྱི་གོང་དུ་ཚེག་ལབ་འདུག་ཨ། ཚེག་ཚེག་ལབ་དུས་ཙམ་པ་ལ་འདི་ལབ་དགོས་རེད་བ། འདི་ཤད་ཤད་འདི་ཡོད་ཨ། ཤད་འདི་ལ་ལབ་ཀྱི་ཡོད་བསམ། ཚེག་ལབ་ན། ཕལ་ཆེར་ཕལ་ཆེར་ཚེག་ཚེག་ལབ་དེ་ང་འདི་ལ་གོ་གི་མེད་ན་བསམ་བསམ་རེད། དེ་གཅིག་ལྟ་བ། འོ་ང་ལ་ག་ལ་ག་ར་ག་ལ། ཨོ། ཨོ་གོང་ག་ལ་གོ་ད་འདི་ལྟ་ཅི་ད་ནི་ཨ་ཙི་ཆུང་ང་ཁྱོད་འོ་ལ་ར་ང་ཡི་འོ་ལ་ནི་ང་ཚེག་ནི་མེད་ད། ཚེག་ནི་རྣ་བར་ཟིན་པའི་སྒྲ་ཞིག་སྟེ། སྒྲ་ཞིག་སྟེ་ཚེག་ཅེས་པའི་དོན་ཡིན་ཟེར། བོད་ཡིག་གི་རྐྱེན་གྱི་ཡི་གེ་ཞིག་སྟེ་ཟེར། ཚིག་འབྲུ་མི་འཁྲུགས་པའི་ཆེད་དུ་མཚམས་སུ་བྲི་རྒྱུ་ཡི། ཨ་ལ་འདི་འདིར་དུ་ཚེག་དུང་འདི་རེད་དོ་ཨ་ལ། ཚེག་ལ་དེ་འདི་ཨ་ཚེག་དུང་འདི་ལ་ཚེག་རེད་དོ། ཁྱོད་ཀྱིས་ག་ལབ་པ་དྲི་བ་ག་རེ་འོ་ལབ་ཀྱི་དོན་དག་ག་རེ་ལབ་པ། འོག་མ་རེད། གོང་ལ་ག་ལ་རེད་ལ་རེད། གོང་དུ་ཚེག་ལབ་དེ། གོང་ལབ་ན་སྒང་ལ། Above. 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 དེ་ནས་ཚེག་ལབ་ན་ཤད་ཀྱི་དེ་རིང་བ་དེ་ལབ་ཀྱི་རེད་པ། ཐུང་ཚེག་ཐུང་ཚེག་ཐུང་འདུག་ག་དེ་ཚེག་ཐུང་དེ་ཚོ་རེད། ཚེག་ཐུང་སི་པེ་ལིང་ག་རེ་བ། ཚེག་ཐུང་ཚ་ག་ས་ཚ། ཚ་ག་ཧ་མ་ས་ཚེག་ཐུང་ཚ་ཚ་རེད། ཚ། ཚེག་ཐུང་ཚ་ག་ས་ཡ་ཚ། ཚ་ག་ཡ་ཚ་གི་ཤི་ན། ཡི་གེ་སྒྲ་ཡི་མཚམས་གཅོད་པའི་ཚེག་ཐུང་། ཚ་ག་ཚག་ཐ་ཞབས་ཀྱུ་ཐུ་ང་ཐུང་། ཚ་ག་ཚག་ཐ་ཞབས་ཀྱུ་ཐུ་ང་ཐུང་། ཚེག་ཐུང་། ཚ་ག་ཡ་ཚག་དེ་ནས། ཐ་ཞབས་ཀྱུ་ཐུ་ང་ཐུང་། ཐ་ཞབས་ཀྱུ་ཐུ་ང་ཡ་ཐུང་། ཚེག་ཐུང་། ཨོ། ཚེག་ཐུང་དང་ཚེག་ལབ་དེ་དོན་དག་གཅིག་པ་རེད་དོ། ཨོ་ད། འདི་སང་ག་ལ་ཐུགས་རྗེ་གནང་། ཨོ་ཡ། ཞེས་པ་སླར་བསྡུ་ཡི་འོ་དང་། སླར་བསྡུ་ལབ་དུས་ཙམ་པ་ལ་ང་ཚོ་གོ་ང་དོ་ན་གོ་མོ་འོ་རོ་ལོ་སོ་ཏོ་ལབ་ཅིག་སླར་བསྡུ་གི་ཕྲད་ཅིག་ཡོད་པ། འོ་འདི་ནང་ལོགས་ནས་འོ་དང་ལབ་རེད། ཨ་ནི་མིང་གི་འུ་དང་ལབ་རེད། འུ་བ་ཞ་ཞབས་ཀྱུ་འུ་ལབ་ཞིག་འདུག་པ་ལབ་རེད། ཨ་ནི་འབྱེད་སྡུད་ཀྱི་འམ་ལབ་རེད། འབྱེད་སྡུད་ལབ་དུས་ཙམ་ག་ཚོད་འདི་ངོ་འདོན་པ་གམ་ལམ་དམ་ལམ་བམ་མམ་འམ་རམ་ལམ་སམ་ཏམ་ལབ་འདོན་པ། འོ་འདི་གི་འམ་རྣམས་ལབ་རེད། འོ་ར་ད་མདོར་ན་ག་ཚོད་འདུག་འོ་དང་འུ་དང་འམ་རྣམས་ལབ་དུས་ཙམ་པ་དེ་ཚོ་གསུམ་དེ་ཚོ་ལབ་རེད། རྐང་པ་ཁ་སྐོང་མི་དགོས་ན་ཟེར། རྐང་པ་ཁ་སྐོང་དགོས་མེད་ན། འོ་སོ་རྐང་པ་ཁ་སྐོང་དགོས་མེད་ན་ཕིལ་ཨབ་བྱེད་མི་དགོས་ན་ལབ། དེ་རྣམས་ཀྱི་གོང་དུ་ཚེག་མི་ཐོབ་པའི་དཔེ་ནི། ད་དེ་ཚོ་ལ་ག་རེ་བྱེད་དགོས་ལབ་ན་ཚེག་དེ་ཚོ་ལ་ཚེག་ཐུང་དགོས་ཡོད་མ་རེད། ཨ་ཙི་ཚེག་ཐུང་མི་ཐོབ་པའི་ལབ་དང་ཚེག་ཐུང་མ་སྦྱར་བའི་གི་དཔེ་མཚོན་འདྲ་བོ་ཅིག་བཞག་པ་ཡིན་ན། དེ་ཨ་ནི་དེར་བྲིས་འདུག་དཔལ་ལྡན་ལྷ་མོའི་སྲུང་མའི་གཙོ་བོ་ལབ་དེ། དཔལ་ལྡན་ལྷ་མོ་ལབ་དེ་ཚོ་ཕྱི་མ་ལ་ཚེག་ཐུང་མི་འདུག་བ། ཨ་ན་རོ་འོ་ལ་ཚེག་ཐུང་བྲིས་མི་འདུག་བ། ཨོ་ཚེག་ཐུང་བྲིས་ཡོད་མ། འདི་ག་རེ་ཅིག་ལབ་ན་འདི་གཅིག་མཚུངས་མཚུངས་འདུག་ཚིག་གཅིག་ལ། ཡ། ཨའོ། སྲུང་མའི་ལབ་ན་ག་རེ་ལབ་དགོས། སྲུང་ལབ་ན། སྲུང་མའི་ལབ་ན། སྲུང་མ་ལབ་ན་སྲུང་མ་ལབ་ན་ཇི་ལྟར་ནས་སྲུང་ལབ་སྲུང་མ་ལབ་སྲུང་ལབ་ན་འདི་རེད། པྲོ་ཊེག་ཤན་པྲོ་ཊེཀ། པྲོ་ཊེཀ་ལབ་རེད། ད་ལྟ་འདི་སྐབས་སུ་སྲུང་མ་ལབ་དུས་མིང་ཆ་ཚང་ཅིག་འདུག་ཨ། འོ་འདི་ལ་ག་ལབ་རེད། ཌེ་ཊི། DEITY ཌེ་ཊི། DI དེ་ནས་T། EI ལས DEITY། DEITY། ཨོ། ཐུགས་རྗེ་གནང་རྒན་ལགས། ཌེ་ཊི་ལབ་ན་ཌེ་ཊི་ལབ་ན་འདི་རེད། སྲུང་སྐྱོབ་བྱེད་མཁན་གྱི་ལྷ་འདྲ་བོ་བརྗོད་རེད། ལྷ་ཞེད་སྣང་ཚ་བོ་དེ་འདྲ་ཡོད། ཁྱོད་ཚོའི་དགོན་པ་ལ་འགྲོ་ཡོད་ན་ལྷ་ཞེད་སྣང་ཚ་བོ་སྲུང་མ་མིག་ཆེན་པོ་འདྲ་བོ་དང་ལག་པ་བཞི་ལྔ་བཟོས་ཡོད་དེ་ཡོད། འོ་དེ་ཚོ་ལ་སྲུང་མ་སྲུང་མ་རེད། Open again. Example. གོང་ཚེག་འདི་སེང་ག་དཔལ་ལྡན་ལྷ་མོའི་སྲུང་མའི་གཙོ་བོ། ད་སྲུང་མ་ནང་ལོགས་ནས་དཔལ་ལྡན་ལྷ་མོ་དེ་གཙོ་བོ་རེད་ལབ་པ་དེ་གཙོ་བོ་རེད། མེན་གཙོ་བོ་ལབ་ཙམ་པ་མེན་རེད་ལབ། པདྨའི་ཟེའུ་འབྲུ་དག་ལས་སྐྱེས། རེད་བ། པདྨ་མེ་ཏོག་པདྨ་ཡོད་རེད་བ། མེ་ཏོག་པདྨ་གི་ཟེའུ་འབྲུ་ལབ་དུས་ཙམ་པ་མེ་ཏོག་པདྨ་ནང་ལོགས་ལ་ཅིག་མེ་ཏོག་པདྨ་གི་ནང་ལོགས་ལ་ཟེའུ་འབྲུ་ཆུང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 ་དེ་འདྲ་མི་འདུག་པས། རེད་བ། ཟེའུ་འབྲུ་ཆུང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 ་དེ་འདྲ་འདུག་ཨ། འོ་དེ་ལ་ག་ལབ་རེད། ཟེའུ་འབྲུ་ཟེའུ་འབྲུ་ལབ་ཀྱི་འདུག་ཨ། དག་ལས་སྐྱེས། འོ་དེ་ཚོ་ནས་སྐྱེས་ཆོག་རེད་ད་ལབ་དགོས། ཨ་ནི་གར་དུ་བདུད་མོའམ་ཡང་ན་བག་མོ་སྟེ་ཟེར་དེ་ང་ཚོ་རྗེས་ལ་འགྲོ་ཡ་བྱེད། རྒན་ལགས། ཨའོ། པདྨའི་ཟེའུ་འབྲུ་གི་ག་ལས་སྐྱེས་ལབ་ན་སྐྱེས་ལབ་ན་གྲོ་ལབ་གྲོ། སྐྱེ་བ་སྐྱེ་བ་བོརན། པདྨའི་ཟེའུ་འབྲུ་ག་གི་ག་ལས་ན་ག་ལབ་གྲོ། གི་ལས། དེ་རིང་ང་ལ་དེ་ཨིན་ཇི་ནང་ག་ལབ་གྲོ། དག་དག་དག་ལས་དག་ལས།